ཚང་མ་ལོ་དགོན་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ག་པར་འགྲོ་ཡ་རེད་ལབ་ན་ནི། དེ་རིང་ང་ཚོ་ག་པར་འགྲོ་ཡ་རེད་ལབ། ང་ཚོ་ཌ་ལ་ཧོ་སི། དེ་རིང་ང་ཚོ་ཌ་ལ་ཧོ་སི་འགྲོ་ཡ་རེད། དེ་རིང་ང་ཚོ་གི་ཊི་རིབ་དེ་དམིགས་བསལ་དུ་ཆགས་བསྡད་ཡོད་ར། ག་ཅི་ན་ད་ང་ཚོ་མང་ཆེ་ད་ག་རེ་སོ་སོ་རོགས་པ་དང་མཉམ་དུ་ཡང་དུ་སྦག་སྦག་ཊི་རིབ་དུ་བཏང་འགྲོ་ར། ད་ག་རེ་མི་ཁྱོང་བ་དུ་འགྲོ་བྱས་རེད། མ་འོངས་པ་མང་པོ་བྱས་རེད་ར། ཡིན་ནའི་ད་སོ་སོ་ཕ་མ་མཉམ་དུ་ཡང་དུ་ཅིག་ག་ལོར་ད་ཅིག་ཐག་རིང་པོ་འགྲོ་དུས་ཚོད་བཏང་བྱས་ན་སྐྱིད་པོ་འདུག་ར། ནས་ནི་བྱས་ནས་ང་ཚོ་གསུམ་ཐོབ་རྒྱལ་ལ་པི་ལེ་ནིང་བྱས་ནས་ང་ཚོ་མར་ཐོན་རེད། ཨ་ནི་ལམ་ཁ་ལ་དཀའ་ལས་ད་ཁ་སོ་ག་རེ་སྦག་སྦག་བཏང་འགྲོ་དུས་ག་རེ་དཀའ་ལས་ད་ཁག་གི་འདུག་ར། སྦག་སྦག་བཏང་འགྲོ་རྒྱུན་པོ་བཏང་འགྲོ་ར། ཨ་ནི་པཱ་ལགས་མ་ནི་ལོ་ཆེན་པོ་ར་དཀའ་ལས་ཁག་ད་ཡིན་ར། འོན་ཏེ་དཀའ་ལས་ད་ཁག་སོ། ཡིན་ན་ཡང་དཀའ་ལས་ཁག་པ་ནང་བཞིན་གྱི་ཡང་སྐྱིད་པོ་ཡོད་བྱུང་སོང་ར། ཨ་ནི་ད་ཁ་ལོར་མི་ཚེ་ནང་ཉམས་མྱོང་གསར་པ་དང་ལོ་ར། ལའིཕ་ཊའིམ་ཨེགས་པི་རི་ཡེན་སི་དང་ལོ་ར། ཉམས་མྱོང་གསར་པ་དང་ཆ་ཌ་ལ་ཧོ་སི་ང་ཚོ་འགྲོ་མྱོང་མེད་ར། ཌ་ལ་ཧོ་སི་ལ་ཐེངས་དང་པོ་དང་ཆགས་བསྡད་ཡོད་རེད། ཨ་ནི་ཚང་མ་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། བྷི་རེག་ཕ་སི་ཊི་ལ་ནི་ང་ཚོ་ལོ་ཡ་ཡིན་འགྲོ་ཡ་ཡིན། ཨ་རེ་ཡ། དགུ་དེ་ཤག་ང་ཚོ་གང་ཚོད་བརྒྱད་ཤག་སེ་མར་ཐོན། ཚོད་གཅིག་ང་ཚོ་སྦག་སྦག་བཏང་སླེབས་ཤག་ད་ང་ཚོ་ད་ཤག་པུར་ཐོན་ནས་ལམ་ཁ་ལ་ད་ག་ས་ཞིག་བཀག་ཡིན། ཤག་པུར་ཐོན་ས་སོ་ར། ལམ་ཁ་ད་ཡག་པོ་འདུག་ཧའི་ཝེ་རེད་ཤག་པས་ཚང་མ་ཡོད། ཁ་ལག་ཟ་ས་ཅིག་ཁ་ལག་ཅིག་ཟ་ཨ་འདི་མ་རང་ཐོན་རེད། ཨ་ནི་ང་ཚོ་ཁ་ལག་ཞོགས་པ་བག་ལེབ་དང་ཉོས་ནས་བག་ལེབ་ཁྱེར་སླེབས་བསམ་སོང་། བག་ལེབ་ནི་མི་འདུག་ཡོ། བག་ལེབ་ནི་རག་མི་འདུག་པ་ལ་ལ་ར། ཨ་ནི་ང་ཚོ་དེ་ཁ་ལག་ཟ་རེད། དེ་ཁ་ལག་ཟ་ས་ཞིག་འདུག་དེ་ཁ་ལག་གོང་ན་ག་རེ་བླུགས་ཡོད། ཨོ་རི་ག་ནོ། ཨོ་རི་ག་ནོ། ཨོ་ཞེ་ན་ཚ། ཨ་མ་ལགས་བྷི་རེག་ཕ་སི་ཊི་སླེབས་སོང་། ཨ་མ་ལགས་པ་ར་ཐ་མངགས་སོང་། ཞོ་མངགས་སོང་། ག་ནི་ཙམ་ལ་གྲོ་ཞིག་ད་ད། ཞོ་གྲང་མོ་གྲང་མོ་རེད། བྷི་རེག་ཕ་སི་ཊི་ད་དེ་ཡ། ཨོ་ཡ་ལགས་སོ། ཆོ་ལེ་བུ་རི། ཆོ་ལེ་བུ་རི། ཨོ་བྷ་ཇི་བུ་རི་ལ་ཟེར་དེ། པའོ་བྷ་ཇི་བྷ་ཇི་ཡིན་ས་ར། བུ་རི་རེད་ཤག་ད་ང་ཚོ་ back on road རེད། ད་འདི་ནས་འགྲོ་ན་ད་བིའུ་ད་ཨ་མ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 ། འདི་སྐྱིད་པོ་མ་མ་མ། ཞུ་རྣམས་ལ་ཨེ་འོ་ད་ང་ཚོ། ང་ཚོ་ད་ཉི་མ་འདི་ནས་མང་པོ་སླེབས་ཏེ་སླེབས་འོ་ར། ད་ལམ་ཁ་འདི་མ་ཡོང་། ནས་ང་ཚོ་མོ་ཊ་ནང་སླེབས་འོ་ར། ཉིས་ཤོར་གི་ཤོར་གི་གཉིས་པོ་སླེབས་འོ་ར། ཁོ་འདི་ཧ་གོ་མི་ད། རེད་ད་ལམ་ཁ་འདི་སྦག་སྦག་བཏང་འགྲོ་ར་ཚ་གོ་ད་དེ་སོ་བཏང་གོ་ར། ད་གང་མ་ད་འདུག་འདི་ནོར་བུ་གི་སྨན་ཁང་རེད་ཤག་ད་ང་ཚོ་ནོར་བུ་ནས་འདི་མ་ཡ་ཇ་ས་དུ་འབྱོར་ལ་ཛ་ར་ཨ་ནི་ང་ཚོ་ཏི་རི་ལ་ཌ་ལ་ཧོ་སི། ད་ང་ཚོ་ཌ་ལ་ཧོ་སི་མེ་ལོ་དེ་ན་ཚོད་2་ཆ་དུ་སྟོན་གྱི་འདུག་ར། ཨ་ནི་དེ་ཚོ་ལ་ཡི་རེད་ཤོག་ག་ག་འདུག་མེད་ཚོད་2་ཆ་རེད་ཤག་ཨོ་ད་ང་ཚོ་དེ་ལ་ཏིས་ཀ་ཡིན་པ། ཨ་མ་ཏིས་རེད་ཤི་སོ་ཨ་མ་ག་ལ་དོ། དེ་ནས་བི་ལོ་ཨམ། ད་ལམ་ཁ། ཀྱི་མ་ལ་འོ་ཏུབ་ཞིག་བྲག་དེ་ཆུ་ཞིག་ལམ་ཁ་ཞིག་ནང་སོ་སོ་འགྲོ་ཙ་བས་ད། ལམ་ཁ་ཞིག་ནང་སོ་འདུག་ད་ཚུར་ལ་ཆ་དུས་ད་ལས་མ་རེད་བྱ་ལ་འོ་ཚུར་ལ་བྲག་མང་པོ་འདུག་བྲག་ཚང་མ་མཉམ་དུ་ས་འདུག་ད་ཆག་ཏོ་ཡང་མི་འདུག་ཡོ། ཆར་པ་མང་པོ་རྒྱག་བཞིན་འདི་ཚང་མ་རི་ཡོད་ས་འདུག་གང་དེ་འདྲ་རེད་ཤག་ད་ང་ཚོ་ཆར་ཁེབས་གོན་ཤོག་ར་ཐ་ལ་ཡོད་དོ། དུག་ལོག་དང་ཅ་ལག་དང་ཚང་མ་ཐ་ལ་ཐ་ལ་ཆགས། ལག་པ་ལུག་ས་བུ་ལ་འགོ་བཙུགས་ཤག་བུ་ཆུང་། ཨོ་དེ། ཤིང་སྡོང་གཅིག་བར་དེ་ཆར་པ་ཞུ་ཤུགས་ཆེན་པོ་མི་འདུག་ད་ཆར་པ་ཏིས་ཏིས་འདུག་ར། སྦག་སྦག་དང་འགྲོ་ར། སྦག་སྦག་འགྲོ་ན་ནི་ཆར་པ་འདི་མང་ང་སླེབས་ཀྱི་འདུག་ད་ཆར་པ་ད་ཡིན་ནའི་ད་དུག་ལོག་གི་ད་གདོང་པ་ད་ཚ་ཤ་ལོ་ད་དམ། ཐལ་ལ། ཐལ་ལ་མང་པོ་གདོང་ཚང་མ་ཚོས། ཡིན་ཤི་ན་ཚ་པོ་ཆགས་ཀྱི་འདུག་དུག་ལོག་ད་དུག་ལོག་ཐལ་ལ་ཚོ་བས། ད་ཡ་ཡ་ཡ་འཛེག་གི་འདུག་ང་ཚོ་རི་སྒང་འཛེག་འགྲོ་གི་འདུག་ད་དེ་ཧི་མ་ཅལ་གི་བས། ད་ང་ཚོ་སྒོ་ནས་ ཀི་ལོ་མི་ཊར་ད་འདོད། 45 40་བཟོས་ས་རེད་ཡོ། ལྷོད་ལྷོད་བཞིན་འགྲོ་ཡ་ང་ཚོ་སྦག་སྦག་ལྷོད་ལྷོད་བཞིན་བཏང་བ་ནང་བཞིན་ཏིས་འགོར་གི་འདུག་བྱེ་མ་ད་ལབ་སང་ལི་ར། ཁྱེའུ་དེ་ནས་རེ་ཞིག་ལམ་ཁ་ཏིས་འདི་དོ། རོགས་རོགས་བྱས་མཉམ་ཐལ་ལ་མང་པོ་འདུག་ཡོང་བཞིན་ལག་པ་ཚང་མ་གདོང་ཚང་མ་ཐལ་ལ་ཐལ་ལ་ཞིག་བཟོས་ར། ད་ཆར་ཁེབས་གྱོན་བཞིན་ང་ཚོ་ཆར་ཁེབས་ཏིས་ཆར་པ་ཞིག་ཆར་ཁེབས་གྱོན་ན་ག་རེ་ལག་པ་དུག་ལོག་ལ་ཏིས་སེབ་བྱེད་ས་རེད་ཐལ་ལ་འདི། རྩེད་མོ་མ་རྩེ་ད་བུ་ཆུང་སྦག་སྦག་ཡག་པོ་བཏང་ད་ལ། ད་དེ་འགྲོ་ཡིན་ན་ར། ད་དེ་ཆུ་ལ་ཕྱི་ལ་ཡིན་དེ་ཕྱིན་འཐེན་ད་འཛུལ། ད་རི་དེ་ཚོ་དཀྱིལ་མ་ལ་ཆུ་ག་འདྲ་ཡིན་འདུག་ད། བབ་རེད། སྤོང་འགྲམ་རེད་ལ་ཕེ་དེ་ཆུ་དོ། སྤོང་འགྲམ་རེད་ས། སྙན་གྲགས་ཀྱི་ཞལ་འདེབས། སྙན་གྲགས་ཀྱི་ཕོ་ཊོ་གྷ་ར་ཕི། ཕོ་ཊོ་གྷ་ར་ཕི་ལས་ཀ་ཡག་པོ་བྱས་ཡོད་ན་མེད་ན་ཧ་གོ་མ་སོང་། ད་དེ་ལུང་པ་ཅིག་ཡིན་ནོ་དེ། ལུང་པ། ཁུ་ཁུ་ལ། པ་ཐན་ཀོཊ། འདི་ནི་མ་པ་ཐན་ཀོཊ་རེད་ཤག་ཅམ་པ་ཡར་རེད་ཤག་ང་ཚོ་ཡར་རེད་ཤག་ཌལ་ཧོ་ཟི་ཡར་རེད་ཤག་ཌལ་ཧོ་ཟི་ཡར་རེད། འདི་མ་པ་ཐན་ཀོཊ་ལ་རེད་ཤག་ཌལ་ཧོ་ཟི་ཡར་རེད་ཤག ये तो है ना? ये तो पठानकोट है ना? अच्छा, ठीक है। ཌལ་ཧོ་ཟི། ཨ་ནི་ལམ་ཁ་འགྲིག་ཐག་ཆོད་ཡོད་ས། ཨ་ར་ར་ལམ་ཁ་ལོང་ལོང་རོ་ཌ་འདི་དང་ང་ཚོ་ཕ་ཆོས་འདི་དེ་ཤོར་ཆོག་གོ་ར་ས། ཌའི་རེག་ཁ་ཆར་ལེགས་ར་ས། ད་འདི་ནས་ད་དུང་འགྲོ་དགོས་ས། ཨ་ནི་དེ་ལ་བི་རུ་ནཱཐ་ལེགས་ཤིག་ཇུས་བཙོང་ལ། ད་དེ་ང་ཚོ་ཆར་ཁེབས་གྱོན་ཡོད་ད། ཆར་པ་ཡོད་མ་རེད་ད། ཐ་ལ་ཀ་ཡ་ཆེད་དུ་ཆར་ཁེབས་གྱོན་ཡོད་ད། ཚོ་གྲང་མོ་འཐུང་གི་ཡིན་ལ་སོ། ད་གྲང་མོ་ག་རེ་འཐུང་ཡ། ག་རེ་ང་ཡིན་ང་ཚོ་ལ་གྲང་མོ། ཨོའི་བ་དམ་ཤེག་ད་སྔ་མོ་ང་རྐྱང་བཟོས་ཡོད་ད། གཅིག་གཅིག་ཅོ་མོ་ང་ཚང་མ་མཉམ་དུ། Let's see. ཨ་མ། ད་ཡིན་ན་འདི་བ་དམ་ཤེག་ད་དེ་འདྲ་ཞིག་ང་སོང་པ་ལགས་ཀྱིས་ད་ཞིམ་པོ་ཡོད་ན་མེད་ན་ཧ་གོ་མ་སོང་། འཐུང་འཐུང་ད་འཐུང་ད་འཐུང་པ་ལགས་ཐུ་མ་གི་ཡ་དེ་འདྲ་ཞིག་ཅིག་འཐུང་ད་ཞིམ་པོ་དེ་ད་ད། སྤུ་གུ་ཆུང་ཆུང་འདི་ག་རེ་རེད་དེ་འདྲ། པ་ལགས་ད་རི་བིའུ་སྤྲད་རི་བིའུ། ཨའི་སི་ཀྲིམ་འདི་གི་བྲོ་བ་ག་འདྲ་འདུག་ཨེ་ཟེར་ད་བུ་ཆུང་བསྟན་ད་ད། ཌལ་ཧོ་སི Tournament Bowl World Cup. ད་ཌལ་ཧོ་སི་ན་འཛུལ་སོང་། སོ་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 སོ། ད་ག་འདི་ཌལ་ཧོ་སི་འདི་སླེབས་སོང་། ང་ཚོ་འདི་ཁ་ཆར་འདི་ནས་སོ་གྷན་དྷི་ཅོག་ལ་ས། པঞ্চ་ཀུ་ལ་ལ་སོ། གྷན་དྷི་ཅོག་འདི་དེ་བ་ལ་གྷན་དྷི་ཅོག་གི་ཡོད་འདི་ནས་ནི་དེ་ཡིན་ས་རེད། ཨོ་ཁེ། རུམ་ར་གི་ཡོད་ཀྱི་རེད། འདི་ད་འདི་ཌལ་ཧོ་སི་གི་བོད་པ་སློབ་གྲྭ་རེད་ཤག་ད་སྤུ་གུ་མང་སྤུ་གུ་ཡོད་མ་རེད་འདུག་ལ་ཟེར་ར་དེ་ལ་དགོང་ཇ་གས་ཤི། སྦག་སྦག་ཁྲིད་འགྲོ་བསམ་སོང་ནང་ལ། ལམ་མ་ཕྱིར་འགྲོ། ཌལ་ཧོ་སི་དེ་ག་རེ། རྡ་རམ་ས་ལ་ནས་ཆུ་ཚོད་5་4་ལམ་ཁ་ཡིན་ས་རེད། ང་ཚོ་དེ་རིང་ཆུ་ཚོད་5་ཆ་ག་སྐོར་གྱི་ལམ་ཁ་ལ་ཡོད་ཞུ་ཡིན་པོ། ལོས་ཤིན་བཏང་ལེ་ར་ཨ་ནི་འདི་རེད་ཤག་དེ་སྟོང་སིང་རེད་སློབ་གྲྭ་ད། ཐང་ཡག་པོ་ཞིག་འདུག་ཡོ། ཨ་ལེ་སི་ཨེས་ཊི་རེད་དེ། ཨ་ལེ། ད་ཚང་མ་སུབ་ས་ཞིག་གང་ཡི་གེ་ཚང་མ་སུབ་ས་ཞིག་ཁ་སང་ཉི་མ་ང་ཚོ་ཁོ་ཚོས་ལོ་50་རེ་ཞིག་འདི་མཐོང་ས། བི་ཌིའོ་བཟོས་རྒྱུ། འདི་གང་ལ་སྤུ་གུ་དེ་ཚོ་འདི་ནི་ཡ། དེ། སི་ཨེས་ཊི་ཌལ་ཧོ་སི། དེ་རྗེས་སློབ་གྲྭ། སློབ་གྲྭ་ཚང་མ་འདི་ཆགས་སེམས་པ་སྐྱོ་བོ་གང་ཆགས། སྤུ་གུ་ཚོ་རོང་འདི་ཡིན་གྱི་རེད། རེད་ཡ་ནི། མཚམས་མཚམས། ང་ཚོ་བོད་པའི་གནས་སྟངས་མཐོང་ན་སེམས་པ་སྐྱོ་ངེས་འགྲོ་ཆེ་འདི་མཐོང་ན། ས་ཆ་དེ་ཡག་པོ་ཞིག་འདུག་ར། དེ་ལ་འཚང་ཁ་ཤིག་ཤིག་ད་སྤུ་གུ་ག་ཚོད་སློབ་སྦྱོང་ཐོན་ཡོད། ད་ད་ལྟ་དེ་འདྲ་ཆགས། སྟོང་སེང་རེད་ཤག་ད། བོད་པ་དེ་ངས་ཏིས་ཏིས་ཡིན་ཟེར། འགྲོ་གི་སྦག་སྦག་ཁྱེར་ནས་མི་སྦག་སྦག་ཁྱེར་ནས་བྲོས་གི། བུ་ཆུང་ཡོད་ཡ་མ་ཚ་དུ་མི་སྦག་སྦག་ཁྱེར་ནས་བྲོས་གི་ཡོད། འགྲོ་ད་བ་ལ། རུམ་ཚར་དང་པོ་དཀའ་ལས་ཁག་མ་ཟེར། ཧོ་ཊེལ་ཧོ་ཊེལ་ཚ་དེ་ར་གྷན་དྷི་ཅོག་ད་འདི་མར་ཀེཊ་ཕྱོགས་ལ་འདི་ཡིན། འདི་ནི་ཡང་ཡོད་ས་ཧོ་ཊེལ། ད་འདི་ཕྱོགས་ལ་འགྲོ་དེ། ད་རུམ་གཅིག་རག་སོང་ཡོད། སྒོར་མོ་ག་ཚོད་ལ། 3500་འདུག་ད་3300་འདུག་བཏང་ཟེར་རེད། སྒོར་200་ཆ། སན་རའིས་ད་ཅི་ད་ཧོ་རུ་འདི་བུར་རེད། ཁྱེད་ཚོ་བ་ཞིག་ཕག་པོ་ཞིག་མ་མང་མང་ཕག་པོ་འདུག་ཁྱེད་ཚོ་མང་ཕག་པོ་འདུག་འདི་རེད། ཆེན་པོ་འདུག་ཡང་། དྷ་རམ་ས་ལ་འགྲོ་འདུག་འདུག་ར་ལུང་པ་ད། འདིར་བཞག་དེ་རུམ་རུམ་འདིར་དེ་རུམ་མེ་ཆེན་པོ་དེ་ཡང་། མིག་ཤེལ་ནག་པོ་གོན་ཡ་ར། ད་རུམ་འདི་འདྲས་ཅིག་ར་ཟེར། རུམ་དེ་སྒེའུ་ཁུང་སྒེའུ་ཁུང་ཡོད་རྒྱུ་ཞིག་ར་རུམ་ཡག་པོ་ར་སྒྲིག་ཤག་ཕི་རིཇ་ཆུང་ཆུང་ཞིག་འདུག་ཕི་རིཇ་ཆུང་ཆུང་ཞིག་འདུག་སྒོ་རྒྱག་རོགས་གནང་། ད་ང་ཚོ་འདི་ལས་ས་ཆ་བི་ཤ་ད་ཁ་ལག་ཟ་འགྲོ་ཡི་གྲོད་ཁོག་ཡོད་ཏོག་སྐྱེ་སྦག་སྦག་དང་འདིར་དཀའ་ལས་ཁག་ཨ་ནི་ཁ་ལག་ཟ་འགྲོ་ཡི། ད་ཕེ་ད་ཕེ་ད། ད་འདི་རེད་ཤག་མར་ཀེཊ་ཆུང་ཞིག་འདུག་ཨམ་ཁ་ལག་ཟ་འགྲོ་ལོ། གྲོད་ཁོག་ཞུ་ཏོག་སྐྱེ། འདི་མ་རེད་ཤེས་པན་ཇབ་ལ་ཞུ་འདུག་ཀྱི་མ་ད་ལ། འོན་ཁ་ལག་ཡག་པོ་རེད། རེད། Old Shere Punjab Restaurant ལ་ད། གཅིག་འཛུམ། འདི་ཡིན་ས་དུ་ད་འོ་དུ་ནང་ཁ་ལ་ད་ཡོད་རེད་ཀི་ཏེ། ཁ་ལ་ད་ཡོད་རེད། རུ་མལ་ཅིག་ཡོད་ར། ཁ་ལ་རེད། དཱལ་མ་ཁ་ནི་བ་ཊར་ཅི་ཀན། འོ་འདི་ལ་རུ་མལ་འདི་སྤྲད་ད། ད་རེད་འདུག་ད་རེད་འདུག་རེད་སྭཱ་ཧཱ། སྒྲོལ་མ་ལྷ་ཁང་ཞིག་འདུག་བློ་གསལ་གླིང་། བློ་གསལ་གླིང་སྒྲོལ་མ་ལྷ་ཁང་། མར་ཀེཊ་དཀྱིལ་མ་འདི་ན་སྒྲོལ་མ་ལྷ་ཁང་ཞིག་འདུག་ཧ་ཡི་གོ་མ་སོང་། པར་རེ་མཐོང་ཞིག་མོལ་རྒྱབ་ལོགས་འདི་ནས་འགྲོ་བ་ར། རྒྱབ་ལོགས་རུ་འདིར་ཧོ་ཊེལ་འདི་འདྲ་འདུག་ར། གཞན་པ་མི་སེ་གང་མི་འདུག་འདི་ཁྲན་ཏ་རོཌ་ལ་འོར་སོང་། མ་གཞི་དྲིམ་ན་ཉི་མ་གཅིག་ཁེ་གོ་མ་ལག་ད་ཤིང་སྡོང་དང་འདི་བཞིན་རྒྱབ་ཕྱོགས་ལ་ཁེ་དེ་ད། དེ་བཞིན་གནམ་གཤིས་གྲང་མ་རེད། སླེབས་ཀྱི་མ་རེད་ས། འདི་ལ་ཉི་མ་ཉིན་གང་ཉི་མ་སླེབས་ཀྱི་མ་རེད་ས། འདི་རྒྱབ་ཕྱོགས་ལ་འདི་བཞིན་ཁྲན་ཏ་རོཌ། ས་ལག་པ་ཆེ་ན་ས་གྲང་མོ་རེད་ཤག་ད་འུར་མ་རྒྱག་ད་ཡིན་དེ་ད། འོ་ནི་ཁྲན་ཏ་རོཌ་ལ་འོར། དགུན་ཁ་ད་ཡོད་གྲང་མོ་ཡོད་ས། ད་ད་ཡང་སིལ་བུ་འདུག་ད། ད་འདི་དུ་རེད་ཤག་ཌལ་ཧོ་སི་ལ་ང་ཚོ་ཆུ་ཚོད་5་ལ་ཆ་སྦག་སྦག་བཏང་སླེབས་ནས་ཡོད། གོ་ཆོད་མེད་ས་ཟེར་མ་ལས། ད་ཨོ་སི་ཏུ་ད་ཡ་ཁ་ལོར་ད་ང་ཚོ་ས་ཆ་གསར་པ་དུ་ཆ་ཨེགས་པི་ལོར་བྱས་ར་ད། གནམ་གཤིས་ནི་ཉི་མ་ཆར་པ་རྒྱག་གོ་ར་མ་ས། ཁ་སང་འདི་གནམ་གཤིས་སྔོན་བརྡ་ལྟ་དུས་གང་སྟོན་གི་70%་རེན་སྟོན་གི་ད། ཆར་པ་ཁོ་རང་རྒྱག་མ་ས། དེ་ད་ང་ཚོ་ཨ་མ་ལགས་ས་ཆུ་མི་ལིང་སྐྱོར་ར་འོ་འདི་ཡིན་ས་ང་ད། འདི་ནི་མ་ག་ད། ཨ་མ་ལགས་ས་ནི་ས་ཆུ་མི་ལིང་སྐྱོར་ར་འོ་འདི་ཡིན་ས། ད་གས་ད་གས་སུ་ཡོད་དེ་སིབ་སིབ་དུ། ཆར་པ་སིབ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 ་རྒྱག་ས། ནས་ཡང་ད། ད་གནམ་ལ་བསྟན་ད་ཡ། གནམ། ད་གནམ་ཚང་མ་ས་ཡང་སྔོ་ཐིང་རེད་ཤག་ད། གནམ་སྔོ་ཐིང་ངེ་རེད་ཤག་ལ་གི་འདུག་ད་རིང་ང་ཚོ་དེ་ལ་དེ་བ་ལ་ཁ་རེ། ཕ་ལམ་ཁ་རེ། ཁ་རེ། ཨ་ས་ཉང་དེ། པན་ཅི་ཀུ་ལ་ཝ་ཊར་ཕོལ་ཅིག་ཡོད་རེད། པན་ཅི་ཀུ་ལ་ལ་ཞིག་འདུག་ག་པན་ཅི་ཀུ་ལ་ལ་དེ་ལ་ཝ་ཊར་ཕོལ་ཡོད་ལ་ཟེར། ད་ང་ཚོ་ཝ་ཊར་ཕོལ་ལྟ་བ་དུ་འགྲོ་བསམ་ཞིག་ནེ་ཏཱ་ཇི་སུ་བྷཱཤ་ཅན་དྲ་བོ་སི་ག་ཅིག་འདི་འདུག་སི་ཊེ་ཅུ་འདུག་ད་གིན་དང་པོ་ཡོང་དུས་གང་སུ་བྷཱཤ་རོཌ་ལ་མ་གི་ནས་ཕྱིན་ནས་གོམ་པ་རྒྱག་ནས་སླེབས་ད། ཨ་ནི་འདི་ནས་འདུག་སེ་ཡར་འགྲོ་ན་ཨ་ནི་གྷན་དྷི་ཅོག་སླེབས་ཀྱི་འདུག་ར། ད་ཡིན་ནས་འོ་དེ་གྷན་དྷི་ཅོག་ནས་སྐོར་ར་གཅིག་བརྒྱབ་ན། གླིང་སྐོར་རྒྱག་ས་གླིང་སྐོར་དཔེ་ཆེན་པོ་ཞིག་ཆགས་ཀྱི་འདུག་ཤག་འདི་རི་སྐོར་ལབ་ཀྱི་རེད་ཟེར་ར། དེ་གི་ལོ་ཀལ་དེ་ཚོ་རི་དེ་སྐོར་ར་རྒྱག་གི་རེད་ལ་ཟེར། གྷན་དྷི་ཅོག་ནས་སྐོར་ར་རྒྱག་གི་ར། བ་ལ་སུ་བྷཱཤ་ཅོག་སླེབས་འདུག་སུ་བྷཱཤ་ཅོག་ནས་རང་འཇགས་ཡར་འགྲོ་ཡ་ཞེ་འདྲ་ཞེ། ཨ་ནི་ཡིན་ནས་སྐོར་ར་རིང་པོ་དཔེ་ཆགས་ཀྱི་འདུག बहुत कम पानी है, बहुत कम पानी। ཝ་ཊར་ཕོལ་བ་ཀི་ལོ་མི་ཊར་2་སླེབས་འདུག་གྷན་དྷི་ཅོག་ནས། ཨ་མའི་ཝ་ཊར་ཕོལ་འདི་རེད་ལ་ཟེར། ཝ་ཊར་ཕོལ་སྐམ་ས་བཞག་ལ། དེ་ནས་ཡར་ཚུར་འགྲོ་ག་ཞུ་གི་ད། ཡེས། ཝ་ཊར་ཕོལ་འདི་ཟེར་ཟེར། འདི་རེད་ཤག་ད་པན་ཅི་ཀུ་ལ་ལ་འདི་རེད་ཤག་གྷན་དྷི་ཅོག་མ་ཀི་ལོ་མི་ཊར་2་རེད་ཤག་ཀི་ལོ་མི་ཊར་2་ཆགས་སླེབས་ད། པན་ཅི་ཀུ་ལ་ལ་ཞིག་སླེབས། འདི་རེད་ཤག་ཊུ་རི་སི་ཊི་མང་པོ་འདུག་སླེབས་འདུག་ར། ཟ་ས་འདི་འདུག་ཅང་མི་ཚེ་མི་འདུག་འདི་རེད་ཤག་ས་ཡིན་པན་ཅི་ཀུ་ལ་རེད། པན་ཅི་ཀུ་ལ་རེད། འགོ་ཚུགས་མ་ཟ། པན་ཅི་ཀུ་ལ་རེད་དོ། ཨ་ར་ཆུ་མི་འདུག་ད་ཡ་ག་ཚོད་འགྲོ་ནས་མི་འདུག་ལོ་མ་ཤོག་ད་འདི་ལ་ཡིན་ནོ་རེད་ཤག་ཝ་ཊར་ཕོལ་ལ་ར་མ་ཤི། ཡ་ག་ཆུ་དེ་ཆེན་པོ་སླེབས་ཡོད་ས་ར། དེ་ན་ཆུ་མི་ཆུ་ང་ཚོ་སྐམ་ས་ཁ་པོ་མི་འདུག་ཆུ་སྐམ་ས་ཤག་ས་ལོ་ཞིག་དང་རྩེད་མོ་རྩེ་དུ་ཆུ་མི་ཁ་ཤས་ཁ་ཤས་མི་འདུག་ར། ད་ད་ང་ཚོ་ཕྱི་ལོགས་ཐོན་པ་གནམ་གཤིས་བསིལ་དོ། ཉིན་མོ་གནམ་གཤིས་འདི་ལས་བསིལ་བ་འདི་ལས་བསིལ་བ། ཨ་ནི་དེ་ལ་གང་འདུག་དེ་ལ་གེ་མིང་ཛོན་ཆེན་པོ་ཅིག་འདུག་ར། ད་ལྟ་འདི་ཤ་པོ་ཤོག་འདི་ཕ་འདི་དོ། འདི་མེན་གྷན་དྷི་ཅོག་ལ་ཡོང་འདི་རེད་ཤག་གྷན་དྷི་ཅོག་རེད་དོ། འདི་ནི་མར་འགྲོ་ན། ད་ང་ཚོ་ལས་ཝན་མ་སླེབས་ཡོང་། འདི་ནི་མར་སླེབས་མར་ད་ཕ་ནི་སླེབས། འདི་ནི་མར་ང་ཚོ་འདི་ལ་འགྲོ་ཡིན་པ། ང་ཚོ་འདི་མ་པ་ཧ་རེ་པ་ལམ་ཧ་རེ་པན་ཅི་ཀུ་ལ་པན་ཅི་ཀུ་ལ་འགྲོ་རེད། པན་ཅི་ཀུ་ལ། པན་ཅི་ཀུ་ལ་ཝ་ཊར་ཕོལ། ང་ཚོ་རུམ་འདི་ག་ལ་རུམ་ཕ་ས་རེད་ཡོད་མེད། རུམ་མ་ང་ཚོ་སླེབས་རེད། རུམ་ཕ་སྐོར་ལ་འགྲོ་ན་འདི་རེད་ཤག་ཁྲན་ཏ་རོཌ་ཕ་ས། ཡིན་ནའི་འདི་ག་ས་མ་གེ་སུ་བྷཱཤ། ནི་འོན་འདི་ཨ་མ་ལ་ཡུ་མ་ཁྱོད་རང་ཚོ་འགྲོ་ངེས་ཆོད་ན་ཨ་མའི་བུ་ཆུང་གི་ཨ་མ་ལ་ཕོན་གནང་རོགས་དང་ང་ཡག་པོ་ཞིག་ཡིན་རེད། ད་འདི་ང་ཚོ་གི་ཁ་རེད་བོད་པ་ཨིན་ཌོ་ཊི་བེ་ཊན་མར་ཀེཊ། དེ་ཨིན་ཌོ་ཊི་བེ་ཊན་མར་ཀེཊ་དེ་དང་ཨ་ནི་དེ་དེ་ཊྲེན། ཚང་མ་རེད་ཤག་ཚང་མ་རེད་ཤག་རྒྱ་གར་ཆ་ལ་རེད་ཤག་མི་འདུག་བོད་པ་ཁོ་ཚང་མ་མི་འདུག་བོད་པ་མི་འདུག་ཨ་ནི། ཊི་བེ་ཊན་འདུག་ལབ་ཀྱི་རེད། ཚང་ཀ་ལ་ཚང་ཀ་ལ། ཡང་མེ་ཏོག་ཚོང་བ་འདུག་གིརིན་ཨེ་པལ་ཅིག་མངགས་པ། ཇི་མ་ག་སེ། ཅི་གྲོ་ཨ་ཤ་ཏ་འོ་ཇི་མ་ཟ་ཡ་འདུག भैया, भैया, ये कैसे होता है? कुनाफा ब्राउनी। कुनाफा। ये कैसे होता है? बढ़िया होता है। हाँ? बढ़िया होता है। बढ़िया होता है। कितना का है? अच्छा, साहब। 250, 250। 250 རེད་ཤག་ང་ད་གྲོ་ཨ་ཤ་ཏ། 250 सा। भैया, एक देना। Brownie कुनाफा और green Apple. Yes, yes. Try करेंगे। अलग। इसमें ज़्यादा मुनाफा है, उसमें लेयर छोटा सा है ना, हमने बिल्कुल वो क्रश करके डाला, अंदर तक डाला है। अच्छा, क्रश करके डाला। हाँ, बिल्कुल। मैंने ऐसे देगा बोल के, मैं ऐसे। Yeah, green apple. How much the kunafa brownie? How much? Green apple also. ཡ་འཚང་ཁ་ཞུ་འདུག་འཚང་ཁ་རེད་འཚང་ཁ། Green apple ད་ཅིག་པ་རང་འདུག་ད་ཀུ་ན་ཕ་ད་ཅིག་ད་རེད་ཤག་ད། འདི་ལ་ཚ་བོ་ཅོག་ལེ་འདྲ་བོ་ཞིག་བླུགས་ར། སྒང་ནས་སོ་སི་ཅིག་བླུགས་ར། ད། ཀུ་ན་ཕ་ལ་ལྗང་ཁུ་དེ་ཚོ་ར། སྒོར་མོ་100། པ་ལ་ལགས་སོ་ཞི་ནས་རག་སོ་དེ་སྤུ་ཆུང་ཤོས། ནང་གི་སྤུ་ཆུང་ཤོས་ལགས་ས། འདི་ཚོ་ར། ཀེག་རེད་ཀེག། ཏན་དུ་རི་མོ་མོ། ཝའོ་ཝའོ། ཟ་ད། ཨ་ནི་མོ་ག་རེ། ཏན་དུ་རི་མོ་མོ་ལྔ་ཡིན་པ། མོ་མོ་ཨ་ཚོད་ཆུ་ས་250་རེད་ཤག་མོ་250་འདི་རེད་ཤག་ཨོ་སི་འདུག་ཡ་ད་དེ་རྒྱ་གར་ཟས་ག་ལ་འདུག་རྒྱ་གར་ག་ས་རེད། ང་ད་ག་མ་ཁ་ཚ་དྲན། ཁ་ཚ་བོ་བྱས། ད་དེ་རེ་མེན་གཅིག་དང་ར་ར་གཅིག་མཉམ་བཙོས་བཞིན་པ། རེ་མེན་དང་ར་ར་ཀོམ་པོ་སྙོམས་པར་ཡོད། དགོང་དག་ཟེར་ཁར་སེང་ཁ་གང་པ་སི་ནེག་སུ་ཟས་ཟས་ཡིན་ད། དགོང་དག་ཁ་ལ་ཆུ་ཉིན་གུང་ཁ་ལ་ཆུ་ཟ་ཟ་ཚོས་སྔ་བ་དང་ཟ་ར། དགོང་དག་མི་ཤེས་ཟ་མེད་དེ་སི་ནེག་སུ་ཟ་མོག་མོག་འདུག་དང་ཡིན་ཟུ་མན་ཟས་མ་གང་ཙ་ར་མ་ར་མོག་མོག་ཟ་མ་ཁྲོ་རྒྱ་དེ་ཤི། ད་པ་ལ་དང་། ང་ཧ་གོ་ཡ་ཡ་སྙོམས་པ་ར་ཡ། དེ་རིང་གི་ཉི་མ་རེ་མེན་མཉམ་དུ་ཨེན་ཆེན་རེད་ཅེ། ད་ཞོགས་པ་སྔ་མོ་ནས་ཆུ་ཚོད་6་བཞག་ཟེར་ཤག་ང་ཚོ་ཐོན་ཡིན་པ། ད་ང་ཚོ་ཁ་ཆར་ལས་དེ་ཐོན་ཤག་བསམ་སོང་། དེ་ཆུ་ཚོད་ག་རེ། དེ་རྗེས་ལ་ཐོན་བ་འདུག་ཅེ་ན་འཇམ་དུ་མང་པོ་ཟེར་ཡ། ཨོ་ཞིང་ཐང་ཐོན་བཞིན་པ། ཁ་ཆར་ལ་ཐོན། ཨ་ནི་ཁ་ཆར་ལ་དེ་ཁམ། དང་པོ་ཁ་ཆར་སྔོན་ལ་ཡང་ང་ཚོ་གར་ཌེན་ཅིག་ཏུ་ཡོད་སྒང་ལ་ཡ། ག་རེ་རི་སྒང་ལ་འོ་ར་ཁ་ལོ་ད་མེ་ཏོག་མང་པོ་འདུག་སྐྱེས་ཡོད་ལ་ཟེར་ཡ། འོ་འདི་ད་འོ་འདི་ལ་འགྲོ། ཨ་ནི། ནེག་སི་ཁ་ཆར་འགྲོ་འགྲོ་བསམ་སོང་། ཨ་ནི་ཁ་ཆར་མ་ཤར་གི་ཨ་ནི་འདམ་སར་ཐོན་ཤག་བསམ་སོང་། ཁ་ན་ནས་ཁ་ཆར་མ་གལ་སྲིད་ང་ཚོ་འདི་ལ། འདི་ལ་སུ་སུ་གྲངས་ཆ་སླེབས་པ་འདུག་ཅེ་ན་ཡང་ཧ་རེ། དུས་ཚོད་མང་ཁ་རེ། ལམ་མང་ཀྲོ་སི་ཞུ་དང་ཧོན་ཆི་ནི། ད་ཀི་ལོ་མི་ཊར་20་ཙམ་ཞིག་གི་ང་ཚོ་ཐལ་བ་འགྲོ་ར་འོ་འདི་གི། ཤར་རྒྱག་ཁོ་ར་ད་ང་ཚོ་ཁ་རེ། ཁ་ཆར་ནི་མ་ཤར་རྒྱག་ཁ་རེ། ཁ་ཆར་ནི་མ་ཤར་རྒྱག་ཐོན་ཤག་བསམ་སོང་འདམ་ས་ལ་ར། ནི་ནི་རེད། ད་འདི་མ་ཐོན་ཡིན་ཆུ་ཆགས་མ་ཐོན་གི་རང་གང་ལ་ཚོད་གཅིག་ཆགས་ལ་ངོ་རེད་ཁ་ཆར་ལས། གནམ་གཤིས་ཞིག་ཏོ་ག་རེ། ནམ་རྒྱུན་ནི་ཁོ་ཉིན་གུང་ཁོ་ར་ཡོད་ཉི་མ་མ་ཤར་ན་གྲང་མོ་འདུག་ད་ཡོད། ཁོ་ཞོགས་པ་ད་དེ་ལས་གྲང་ཉི་མ་ཤར་གོ་མ་ར་རླུང་བུ་གྲང་མོ་འདུག་ཡོད། ཡར་འགྲོ་དུས་ཁ་ཆར་ལམ་ཁ། ད་ང་ཚོ་ད་ལྟ་གར་ཌེན་དེ་འགྲོ་མ་དགོས་སམ། གར་ཌེན་དེ་རང་ལ་འདུག་ཡོད། མེ་ཏོག་འདི་རང་ཡོད་ལ་རི་གང་ཚ་ཡོད། ད་ལྟ་སི་མཉམ་སི་ཏན་དེ་དང་གར་ཌེན་དེ་མེ་ཏོག་ཡག་པོ་འདུག་སྐྱེས་ཡོད་དུ་བྲིས་ཤག་ནེཊ་ལ་བསྟན་འདུག་བྲིས་ཤག་ད་ཡོད་ན་ཧ་མ་སི་ཡོད་མེ་ཏོག་ཡོད། བདེན་པ་ཐོན་ཡིན་རླུང་བུ་གྲང་མོ་འདུག་ཞིག་འདུག་ཞོགས་པ་སྔ་པོ་ཐོན་པ་ཝན་མ་ར། གནམ་གཤིས་ད་གྲང་མོ་ཡོད་ཡོད་བཞིན་རླུང་བུ་ཡོད་གྲང་མོ་འདུག་ཤག་ཨ་ནི་སྦག་སྦག་བཏང་དགོས་ར་སྦག་སྦག་བཏང་ན་དེ་རླུང་གྲང་གི་འདུག་ཨ་ནི་འདི་རེད་ཤག་ཚང་མ་ཞིག་ང་ཚོ་ཀོ་རྩ་ཡིན་པ་ཨ་མ་ནི་ཀོ་གཉིས་གསུམ་ཟ་སོ་ང་ནང་ཀོ་གཉིས་གསུམ་སྐྱོན་ཡོད་འགྲོ་ཡ་རེད། སྟབས་ཡག་ང་ཚོ་ཀོ་རོ་སྐྱོད་ར། འདི་ཕར་འགྲོ་ན་ལྡན་ཀུན་ནས་འདི་འདུག་ར་ད་ནི་མེ་ཏོག་རི་ཞིག་ཡོད་ར། འོ་ནི་ཀི་ལོ་མི་ཊར་5་རེད་ཤག་ད་འོ་ནི་ད་ཨོ་སི་མགྱོགས་པོ་སླེབས་ས་ད་ཁ་ཆར་དེ་མ་ཡ་ཨོ་སི་འགྲོ་འདུག་ཀི་ལོ་མི་ཊར་12་འདུག་རེད་ཤག་ཁ་ཆར་མ་ཤར་གི་ང་ཚོ་མར་འགྲོ་དགོས་འདུག་ད་ཡར་ལོག་ལོག་བལྟས་དེ་བྱས་རེད་ཤག་ཁ་ཆར་ན་གནམ་གཤིས་གྲང་མོ་འདུག་ཤག་ས་དེ་ཆར་སིལ་སིལ་ཞིག་ཡ། རླུང་བུ་གྲང་མོ་འདུག་ཞིག་འདུག་ཡ། ད་དེ་ང་ཚོ་ཆར་ཀེབ་གོན་ཡོད་རེད། हाँ जी, हाँ जी। इधर ट्रेक करेंगे। अभी ऊपर ना जा, बारिश हो रहा है ना। खराब हो गया। हाँ, मौसम खराब हो गया। अब नीचे जाएगा। खजार देखेगा, फिर वापस खजार आएगा। देख लो ना, वो अच्छा है, उधर ठंडी कम है। खजार में? खजार में, इधर ज़्यादा ठंडी है ऊपर। अच्छा, इधर ठंडी है। फिर खजार से हम लोग धर्मशाला वापस जाने से रास्ता है बोला है ना? हाँ, उधर खजार से जाना ना जोत। हाँ, उसमें ठंडा ना ज़्यादा नहीं होता है? नहीं, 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 वो बढ़िया रास्ता है। हाँ, ये खजार से जोत जाना, जोत से सीधा चौड़ी, चौड़ी से अच्छा। द्रमण, द्रमण। अच्छा, ठीक है। बहुत शॉर्ट है वो। अच्छा, ठीक है। वो आपको 50 किलोमीटर कम पड़ेगा। 50 किलोमीटर कम पड़ेगा, ठीक है। སུ་སུ་ད། ད་ང་ཚོ་གང་གར་ཌེན་འགྲོ་ཡ་མི་དགོས་ཆི་ཁ་ལན་གར་ཌེན་འདི་གང་ལ་ཊེག་ཀི་ལོ་མི་ཊར་2་ཊེག་འདུག་དོ། ཨ་ནི་གར་ཌེན་འགྲོ་ཡ་མི་དགོས་ཆི་ཨ་ནི་ཤ་ཀྱ་མོ་ཐི་ཆེ་ར་ཁ་ཆར་ལ། ཁ་ཆར་ལ་འགྲོ། ཁ་ཆར་ལ་བྷི་རེག་ཕ་སི་ཟ་ས་ཡོད་ན། डायरेक्ट ऐसे ही लेके आया था। नहीं, वो धूप होती फिर तो ठीक। हाँ। मौसम साफ नहीं है। ठीक है, अभी ऐसे जाएगी। ཤོམ་ས་རེད། ཊི་པལ་ཆ་མིག་ཤི་ཆ། ཞྭ་མོ་ནང་ལོགས་འདི་ཕིག་གི་མེད། ཞྭ་མོ་གསུམ་དགོས་ས་རྒྱུ། ད་ཁྱེད་ཧོར་མར། དེ་ག་སྐད་གོ་གི་མ་ར་ཡང་། འགྲིག་ས་རེད་འདི། སྐད་ཨོ་སུ། ཨོ་ཁེ། ཁྱོད་རང་མོ་བལ་ད་ཡིན་པ། མོ་བལ། ད་ཐོན་ཤ་རེད། ཆར་པ་ཏིས་ཏིས་གེ་འདུག་གནམ་གཤིས་དེ་རིང་ཏིས་སྡུག་འདུག་ར། ནས་གནམ་གཤིས་ལུག་ན་ག་ཡོད་མ་རེད། ཕན་ཏ་ཅིག་བཏུང་བཞག་འོ་ར། ཕན་ཏ་མ་བཏུང་ཞོག་གི་ཞོག་ནི། འདི་ནས་རི་གང་ཚང་ལ་མེ་ཏོག་རེད་འདུག་ར། ང་ཚོ་འདི་ཁ་ཆར་ཕྱོགས་ལ་འགྲོ་གི་ཡོད་དེ། Now we stop for second stop. Second stop དེ་པཱ་ལགས་སྒུག་ཡིན། ང་ཚོ་གི་པཱ་ལགས་འཁྱག་ཤག་མི་ཚང་མ་འཁྱག་ཟེར་དེ། ད་ལ་བ་ཟི་དངོས་གནས་གྲང་མོ་འདུག་ད་ད། ཝིན་ཊར་འདྲ་བོ་ད་མི་འདུག་ཡིན་ན་ཡང་གནམ་གཤིས་གྲང་མོ་ཆགས་ར་འདི། སོ། ང་ཚོ་སྔོན་ལ་རྒྱ་གར་གཉིས་ཡོད་རེད། ཁོང་ཚོ་གཉིས་ཡོད་ལེ། ཁོ་གཉིས་ད་ཆར་འགེབས་ཀྱི་མི་འདུག་ད་ལྟ་ར། ད་ལྟ་ཡིན་ད་ཁོ་པར་རྒྱག་ག་བྱེད་ཟེར་གྲང་ཐོག་ལ་ཀུན་གྱིས་བཟུང་གི་ཕ། སྦག་སྦག་ཁྲིད་ནས་ཡོང་གི་རེད་ར། སྦག་སྦག་རེད་མ་ཁོ་ར་རྒྱབ་རྒྱབ་ལོ་ནས་ཕྱིན་ཕ་ཡི་ལམ་ཁ་བར་དུ་འགྲོ་ཡ་ད། ད་ང་ཚོ་སླེབས་སོང་། འདི་ག་རེ་ཁ་ཁ་ཇུ་ལ་སླེབས་སོང་། འདི་ལ་དེ་དེ་ཨན་ཅི་ཞིག་གང་ལ། Welcome to Mini Switzerland ལ་ཤང་གི། ཅིག་སྤང་དོ་མང་པོ་དོ་ནི་འདི་ལ་ཟེར་རེད། ཨ་ནི་གི་ནང་འཛུལ་རེད་ཤག་ད་ཆར་པ་སི་སུ་ག་རེད་ཤག་ཆར་པ་ད་ནས་ག་ག་བ་རེད་ཤག་དེ་དམ་ལ། མི་ནི་སུའི་ཙི་ལན་ན་དོ་ནས་རེད་དེ། གི་མི་ནི་སུའི་ཙི་ལན་བྲིས་ད་ཡ་གང་དེ་ལ། ཨ་ནི་རེད་དེ་མི་ནི་སུའི་ཙི་ལན། ཨ་ནི་སུའི་སུ་ནི་ར་སུའི་སུ་དེ། ཨོ་ཀུ་ས་འདི་ནི་སུའི་སུ་འདི་ལ་ཙང་ཨ་ལ་ཟེར། ང་ཚོ་ཅིག་འགྲོ་མྱོང་མ་ར་ག་བུ་ར། ཁ་ཤས་ཡང་སུའི་ཙི་ལན་འགྲོ་ག་སུ་འགྲོ་ སུའི་ཙི་ལན་ང་ཚང་མ་ལ་ཁྱབ་མེད་ཡང་ས་ཆ་ཡིན་འདུག་ཨ་ནི་ཤ། སྟོང་པ་སྟོང་པ་དོ་ཞིག་འདུག་ང་ཚོ་ཚང་མ་ཨོ་སི་ཡོད་བསམ་སོང་ཞིག་ང་ཐོན་ལེན་པ། ཨ་ནི་ཤ། འདི་ལ་ར་སན་དང་ཨ་ལུ་པགས་པ་ཞིག་ཞིག་ཀྱང་། འདི་ལ་པར་འདྲ་ཅིག་དང་ཤ་ཅིག་ཟ་རེད། ད་ཉིན་དུ་ཇི་བུ་རེད་དེ། ངས་ཞྭ་མོ་གྱོན་སྟེ་སྤྱོད་པ་ཉིན་པ། འདི་སི་ཏྲ། ཨ་ནི། ཀོ་ཧྥི་ཅིག་ནང་མ་ཆུ་ཚོད་ཀྱི་ལེབ་པ། རུམ་ནས། ཤར་མ་འདྲ་བ་རེད་ཤག་ཨ་ཛོ། པར་འདྲ་དོ་ཁ་ཤས་ཞུས་ས་རེད། སུ་ད་མི་རེད་པར་འདྲ་ས་རེད། འདི་ཕན་མགོ་པ་ད་ང་རྒྱབ་ས་གྱོན་ཡོད་དེ་ཤར་སྒང་ལ་ ད་ཁྱེད་ཧོར་ཡོད་མ་རེད་ཨམ་ཀོ་ཧྥི་སོ། འདི་ནས་འདི་ཆེན་པོ་གྱོན་ཡིན། པར་འདྲ་ང་རེད། པར་འདྲ་ཟ་རེད། ར་ཇི་མ་ཇི་ང་། ར་ཇི་ང་། ད་རྒྱ་མང་པོ་ཞིག་རེད་སོ། རེད་རྒྱ་རྒྱ། ད་འདི་བོར་ད་པར་འདྲ་ཚོགས་ད། ད་ཕན་ད་ཏུང་ཨང་དང་པོ་རེད། པ་ལ་ག་མ་ལེ་དེ་ཤ། ད་ཕ་ལ་ལེགས་དུ་ཤུན་ཤུ་དུ་ཐང་ཁ་ལ་ས་ཟན་པ་ཁྲོ་དག་ཟེར་དུ་ཨ་ནི་སྐོར་ར་ཞིག་ག་དུ། དགོན་པ་གི་ནི་སྐོར་ར་ག་འདི་རང་རེད་ར་དམ་ལ། ཁ་ཆར། ཁ་ཆར་འདི་རང་རེད། ད་ཆར་པ་ཡི་ཆེ་སོང་། ཕ་ཆུ་རེད་ཤེས་དེ། ལེགས་དོ་ལེགས་ཆུ་དེ་པ་དེ་ས་ར་གཙང་མོ་སྐད་ཤི། ད་ཆར་པ་ཏིས་ཤུགས་སུ་རིང་ཅིག་སྐོར་ར་རྒྱག་དུས། སྒང་དང་ཤིང་སྡོང་། ཤིང་སྡོང་ཡོད་རིང་པོ་དེ་གི། ཤིང་སྡོང་ཡོད་རིང་པོ། Quality ལ་quality། KWALITY། འདི་ནེཊ་ལ་ཞུ། རེ་ཊིང་ཡག་པོ་ཡོད་ས་རེད། རེད་ཤི་ཏའོ་ཁར་དུ་ད་གྲོགས་ལ་རྒྱ་དེ་ཤི། ཨ་སི་ཀེ་པུ་ཅི་ནོ་ཅིག་ང་རེད། ཀོ་ཧྥི་པ་ལ་བེར་མི་ང་སོ་ཨ་མ་ཚང་ཚང་ཆུ་ལ་ཤི་ཏོ། པི་ཛ་འདི་དོ་རེད་ད། གོང་ཆེན་པོ་ལ་ཤི་ཏོ། ཀ་ཝལ་ཊི་ལེ། པི་ཛ་ཟ་ཡིན། ཆ་བ་རྒྱ་དེ་ཤོ། ཅག་སི་སི་ཡོད་ན་ཉག་ཐུབ་མི་འདུག་ད། ད་ལོག་འགྲོ་དུས་ཚ་སོ། ཚ་སོ་ཨ་དམ་ལ། ད་ཁ་ཆར་ཁ་ཆར་ག་ཚོད་འདུག་ཁ་ཆར། ཁ་ཆར་ག་ཚོད་བྱུང་། སྐྱིད་པོ་འདུག་ད། སྐྱིད་པོ་བྱུང་ས། སོ་སོ་སྐྱིད་པོ། ཅམ་པ་སྒྲོལ་མ་འདྲ་ད་རེད། No, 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 no. ཅམ་པ་ད་ག་ཅི་ཡོད་འདུག་ཅམ་པ་ད་ད་མར་ཨེ་པལ་ས། ཨེ་པལ་གི་སི་ཛན་མ་རེད་ཞུ། ཨེ་པལ་སི་ཛན་རེད་ལ་ཅམ་པ། ད་ལྟ་མ་རེད། ད་ལྟ་ད་ཤི་ནས་མ་ན་ལི་ལ་ཨེ་པལ་སི་ཛན་རེད་ཅམ་པ། ཡ་ཡ་ད་ཚོ་ལོག་འགྲོ་ཡ་ཡིན། All right. ཨོ་ད་ང་ཚོ་འདི་མ་ཐོན་ཡིན། ཁ་ཆར་མ་ཐོན་རེད། ཁ་ཆར་མ་ཤར་རྒྱ་རྡ་རམ་ས་ལ་ཐོན་འགྲོ་ཡ་རེད། འདི་མ་ཐོན་ཤར་རྒྱ་ལམ་ཁ་ལ། ལམ་ཁ་འདི་ཆུང་དུས་དུ་ཡོད་ལ་སོ། ལམ་ཁ་འདི་ཞིང་ནགས་ཚོགས་དུ་ཡོད་ལ། ཞིང་ནགས་ཚོགས་ལ་ནི་ལམ་ཁ་འདི་ཆུང་ཆུང་ཡོད་ལ་སོ། ཡིན་ནའི་ལམ་ཁ་ཆུང་ཆུང་ཡོད་ནའི་ད་ང་རྡ་རམ་ས་ལ་བང་པ་བཏང་བསྡད་ཡོད་ར། ངོ་ཤེས་བྷས་ནི་འགྲོ་ཡོད་ས་རེད་ཡ། ཨ་ནི་ཀི་ལོ་མི་ཊར་ག་ཚོད་ཞིག་ཐུང་བ་ཡོད་ས་རེད། ཨ་ནི་ངོ་ཤེས་ང་ཚོ་འདི་མ་ཐོན་ཤེས་ཉུང་བ་ཡོད་ས་རེད། ངོ་ཤེས་ནི་ང་ཚོ་འདི་མ་ཐོན་ཤེས་ལམ་ཁ་འདི་ཆུང་ཆུང་ཙམ་ལ་ཐོན་ཤེས། ཨོ་ད་ཇོ་ལས་དེ་ལ་རྐང་པ་འདི། དེ་ལ་ད་འདི་ཆར་པ་འདི་ཆེ་ས་ད་སེམས་ཆར་པ་འདི་ཤུགས་ཆེན་པོ་རྒྱག་ས་ངོ་ཤེས་འདི་རྐང་པ། འདི་ལ་འདི་མེ་གི་ང་ཡི་མེ་གི་གཉིས་ཤིག་ང་ཡི་ཅིབ་ཞིག་ཟ་ད་འདི་ཟས་ཤིག་འདུག་འདི་ནང་ལ་འདུག་འདུག་ཅམ་པ་གི་ཁ་རེ་ཨ་ཅར་འདུག་དང་། བར་ཧྥི་ལ་ནི་མི་ཐའི་ཞིག་དང་འདུག་འདི་གི་སྒང་ལ་ཉི་མ་ཨམ་ལ། འདི་སྒང་ལ་ཉི་མ་ཁ་རེ་ས་ནི་དེ་ཨོལ་གི་མུ་བི་ག་དར་ལ་ཞུ་བ། ག་དར་ལ་དེ་འོན་འདི་སྒང་ལ་རི་འདི་སྒང་ཤུགས་ཆེ་ལ་སོ། འོན་འདི་ཁ་ཤས་ཤིག་ད་སུ་སྒང་ལྟར་འགྲོ་འདུག་ཞེས་པ་དམིགས་བསལ་ད་མེད་ས་རེད་འདི་སྒང་ལ། འདི་རེད་ཤག་འདི་སྒང་ལ། ས་ཆ་ང་ཚོའི་བར་ལ་མེད་ཀྱི་འདུག་ས་སོ། འདི་ཡང་ཟ་ནས་པ་ད། འདི་འདུག་རི་ཁོག་སྟོང་འདུག་རེད་ཤག་རི་སྟོང་པ་འདུག་རེད། ནས་དེ་རིང་གི་བརྙན་ཐུང་དེ་འདི་དུ་ཆ་དེ་འདུག་ཨ་ནི་གལ་སྲིད་བརྙན་ཐུང་ནང་འགྲོ་སུ་ཞིག་ན་ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ།